སྡུག་བསྔལ་བདེན་པ་ཟེར་ལབ་ཡིན་ན། ད་ང་རང་ཚོ་དཔེར་ན་མེ་འདྲ་བོ་ཅིག་གིས་ཚིག་པ་ཡིན་ན། དཔེར་ན་མེ་འདྲ་བོ་ཅིག་སྤར་ནས་ད་ང་ཚོ་གཟུགས་པོ་ཚིག་པ་ཡིན་ན། ད་ང་ཚོ་ལ་སྡུག་བསྔལ་ཡོང་གི་འདུག་བ། འོ་ད་དེ་འདྲའི་གི་སྡུག་བསྔལ་དེ་ལ་སྡུག་བསྔལ་བདེན་པ་ཟེར་གྱི་རེད། སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པ་ཟེར་ན་སྡུག་བསྔལ་འདྲ་བོ་ཅིག་ལ་གོ་ན་འགྲིག་གི་ཡོད་རེད། ཧ་གོ་སོང་ངས། སྡུག་བསྔལ་བདེན་པ། ད་སྡུག་བསྔལ་བདེན་པ་དེའི་རྗེས་ལ་ང་ཚོ་ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པ་ཟེར་ལབ་ན་སྡུག་བསྔལ་དེ་ཡོང་ས་གི་རྒྱུ་འདྲ་བོ་ཅིག་དཔེར་ན་ང་ཚོ་ཁོང་ཁྲོ་འདྲ་བོ་ཅིག་ཟ། མི་གཞན་དག་ལ་འཁྲུག་པ་ཤོར་ན་དགེ་རྒན་གྱིས་ཉེས་རྡུང་བཏང་གི་འདུག་བ། དེ་དགེ་རྒན་གྱིས་ཉེས་རྡུང་བཏང་ན་སོ་སོ་སྐྱིད་པོ་མི་འདུག་བ། སྡུག་བསྔལ་ཡོང་གི་འདུག་བ། ད་དེ་བཞིན་དུ་ཁོང་ཁྲོ་འདྲ་བོ་དེ་ཀུན་འབྱུང་བདེན་པ། སྡུག་བསྔལ་ཡོང་ས་གི་རྒྱུ་འདྲ་བོ། མེ་འདྲ་བོ་ཅིག་སྤར་བ་ཡིན་ན། ད་དང་པོ་གཟུགས་པོ་ཚིག་པ་ཧ་གོ་གི་ཡོད་མ་རེད་དེ། གཞུག་གུ་དེ་གཟུགས་པོ་ཚིག་ཡོང་དུས་ད་སྔོན་མ་མེ་སྤར་ཡ་དེ་ང་སྡུག་བསྔལ་ཡོང་ས་གི་རྒྱུ་ཡིན་བསམ་པ་འདྲ་བོ་ཡོང་གི་རེད་བ། འོ་ད་དེ་འདྲའི་འདྲ་བོ་སྡུག་བསྔལ་ཡོང་ས་གི་རྒྱུ་དེ་ཚོ་ལ་ཀུན་འབྱུང་བདེན་པ་ཟེར་ལབ་གི་ཡོད་རེད། དང་པོ་གཅིག་ཡང་མེ་སྤར་བ་ནང་བཞིན་དང་པོ་ཁོང་ཁྲོ་ཟ་ཡོང་དུས་སྡུག་བསྔལ་ཡོང་ས་གི་རྒྱུ་འདྲ་བོ་ཞིག་དེ་ནས་གཟུགས་པོ་མེ་གིས་ཚིག་ཡ་ལ་དང་པོ་མེ་སྤར་གི་རེད་བ། འོ་དེ་ནང་བཞིན་ད། སྡུག་བསྔལ་ཡོང་ས་གཟུགས་པོ་མེ་གིས་ཚིག་ནས་སྡུག་བསྔལ་ཡོང་ས་གི་རྒྱུ་འདྲ་བོ་དེ་དང་པོ་མེ་སྤར་ནས་ཤི་ནས་ཡོང་གི་ཡོད་རེད་བ། འོ་དེ་ནང་བཞིན་ད་ཁོང་ཁྲོ་འདོད་ཆགས་ཞེ་སྡང་འོ་ད་དེ་ཚོ་གི་རིགས་ལ་ཀུན་འབྱུང་བདེན་པ་ཟེར་ལབ་གི་ཡོད་རེད། གོ་གི་འདུག་གས།